ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད་ཁོ་གཉིས་བར་དུ་དམིགས་བསལ་གྱི་རྩོད་གླེང་ཆེན་པོ་གཅིག་ཆགས་བསྡད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ད། ཞི་འགྲིག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་ཁུ་རེན་ལ་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་ཟེར་རྒྱུ་དེ་དང་། ཨ་ནི་ད་ར་ཤི་ཡ་གི་བདེ་འཇགས་ད་ཆ་རྐྱེན་འདྲ་མ་སོང་ན་དམིགས་བསལ་གྱི་ཁུལ་ནས་དེ་ལ་ད་དམིགས་བསལ་གྱི་ཁོ་རང་ཚོ་གི་ཅིག་གལ་ཆེན་པོ་ཞེ་པོ་ཅིག་འཛིན་ནས་ད་དེ་བེད་སྤྱོད་ཤུགས་ཆེན་པོ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ནས། ད་དེ་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡིན་ན་སྐྱོན་བརྗོད་ཟེར་ན་མི་འདུག་གང་ལྟར་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་དུ་ལ་ད་ཅིག་མེ་འཕེན་མཚམས་འཇོག་དང་ཞི་འགྲིག་དབང་སྒྱུར་གྱི་ད་གནད་དོན་རབ་དང་རིམ་པ་མང་པོ་ཅིག་འགྲོ་བསྡད་པ་དང་། མཐའ་མའི་གི་ཉི་མ་དེ་འདྲ་ཡིན་ན་ད་ཁོ་གཉིས་བར་དུ་ལ་ཞི་འགྲིག་ཟེར་ན་རེད། ཡང་ན་མེ་འཕེན་མཚམས་འཇོག་དབང་སྒྱུར་དེ་ད་བདུན་ཕྲག་གཉིས་ཙམ་ཞིག་རེད། ད་ཉི་མ་ཞེ་དྲག་ཅིག་ལྷག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་ལྟ་ཁོ་གཉིས་བར་དུ་འགྲོ་བཞིན་པའི་གི་དམག་འཁྲུག་ལྟ་བ་ཡིན་ན་ཨ་ནི་ཅིག་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པ་དེ་ལས་ལྡོག་སྟེ། ཉི་མ་རེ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 ་ཨ་ནི་ཁོ་གཉིས་ཀྱི་གནད་དོན་དེ་ཇེ་སྡུག་ཇེ་སྡུག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་རིང་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ར་ཤི་ཡ་གི་ཐུག་དུས་ཐུག་ལ་ད། གནས་ལུགས་རྒྱུ་མཚན་མ་ཡིན་པ་གི་སྐད་ཆ་ཅིག་བཤད་ནས་ད་དེ་བདེ་འཇགས་ཁོ་རང་ཚོ་གི་དམིགས་བསལ་གྱི་ཆ་རྐྱེན་ཅིག་ཏུ་གྱུར་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་སྔོན་ཌོ་ནལ་ཊམ་ཕ་དང་ཕུ་ཊིན་གཉིས་ཨ་ལ་སི་ཀ་ལ་ཐུག་དེའི་གི་རྗེས་ལ་ཌོ་ནལ་ཊམ་ཕ་ཛེ་ལན་སི་ཀི་ཡུ་རོབ་རྒྱལ་ཁབ་འགའ་ཨ་མི་རི་ཀ་ལ་ཐུག་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ནས་སྐབས་དེ་དུས་ད་ཁོ་རང་ཚོ་གི་ཐུན་མོང་གི་སྐད་ཆ་བྱུང་རྒྱུ་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་ཟེར་ཡ་ཅིག་ཡོད་རེད་བ། Security Guarantees ལབ་ཡ། ད་འདི་གི་ཐོག་ལ་གཙོ་བོ་ཅིག་ཡིན་དུས་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ནེ་ཊོ་གི་ཨ་ནི་ཅིག་འགན་གཙོ་བོ་འཁུར་བའི་ཐོག་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་ད་སྲུང་སྐྱོབ་བྱེད་རྒྱུ་ཟེར་གི་རེད་བ། འགན་གཙོ་བོ་འཁུར་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་འདུག་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་ངོས་ནས་ཐོག་མ་དེ་ལ་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཅིག་ར་ཤི་ཡ་གི་ངོས་ལེན་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་ཡོད་རེད་དེ། ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ལ་ར་ཤི་ཡ་གི་དེ་གི་ལྡོག་ཕྱོགས་སུ་ཨ་ནི་ཅིག་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་དེ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་བྱང་ཆིངས་ཀྱི་རྒྱལ་ཁབ་ཡོད་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ། དེ་གི་ལྡོག་ཕྱོགས་སུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལ་ཡོད་པའི་གི་United Nations Security Council ལབ་དགོས་རེད་བ། དེའི་ནང་ལ་ཡོད་པའི་གི་གཏན་འཇགས་ཀྱི་ཚོགས་མི་ལྔ་དེ་ངེས་པར་དུ་འཛུལ་ཞུགས་བྱེད་དགོས་ཡོད་རེད་ཟེར། ད་ལྔ་ལབ་དུས་ཙམ་པ་དེ་ནང་ལོགས་ལ་ར་ཤི་ཡ་ཁོ་རང་གཅིག་ཚུད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ར་ཤི་ཡ་མེད་པ་གཅིག་ལ་ཡུ་ཁུ་རེན་ནང་ལོགས་བདེ་འཇགས་སྲུང་སྐྱོབ་ཟེར་རྒྱུ་དེ་ཚོ་ཨ་ནི་ཕར་གནམ་གྱི་འཇིག་རྟེན་བསྐྲུན་རྒྱག་རྒྱུ་ར་ཅིག་མི་དངོས་ཚོ་ལས་ཡོང་རྒྱུ་མེད་རྒྱུ་གི་དེ་འདྲ་གི་གནད་དོན་ཅིག་རེད་ཟེར་ནས་ད་ཁ་བཤད་ལག་སྟོང་འདྲ་ཟེར་རྒྱུ་ར་དེ་འདྲ་མ་གཏོགས་ཡོང་ཡ་ཡོད་མ་རེད་ཟེར་ཡ་གི་སྐད་ཆ་གཅིག་བཤད་ཡོད་པ་དང་། གཉིས་པ་དེ་འདྲ་ཡིན་ན་ད་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་དེ་རེད། གཙོ་བོ་དེ་ར་ཤི་ཡ་གི་དོན་བཱས་ས་ཁུལ་ཚང་མ་ཟིན་ཡ་གི་དེ་ཐོ་བཤད་གཏོང་བསྡད་གི་འདུག་དོན་བཱས་ནང་ལོགས་ལ་ད་དོ་ནེ་སི་ཀི་ཟེར་ཡ་དང་ལུ་ནེ་སི་ཀི་ཟེར་ཡ་ད་དེ་གཉིས་གཙོ་བོ་ཚུད་བསྡད་དུས་དེ་གཉིས་ཀྱི་བརྒྱ་ཆ་མང་ཆེ་བ་འདྲ་ཁོ་རང་ཚོ་གི་བཙན་བཟུང་བྱས་ཚར་ད། དེ་ཡིན་དུས་ཨ་ནི་དེའི་དམག་དོན་གྱི་ཐོག་ནས་བཤད་ན་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་ན་རེད། དེ་བཞིན་གྱི་ཨ་ནི་ཅིག་ད་དཔལ་འབྱོར་ཐོན་ཁུངས་ཀྱི་ཅི་ཟེར་གི་རེད་གོ། ད་གཏེར་ཁ་གཏེར་དངོས་ཀྱི་ཐོག་ནས་བཤད་ན་རེད། གཏེར་རྫས་ཟེར་གི་རེད་བ། ད་ཧ་ལས་པ་གི་ཕྱུག་པོ་ཡིན་པ་ཅིག་བཤད་བསྡད་གི་འདུག་བ། དེ་དོན་བཱས་ལབ་ཡ་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་ནང་ལོགས་ལ་དམག་དཔུང་འཇུག་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་ས་ཆ་འདི་གི་ཐོག་ལ་ཡིན་པའི་གི་ཡང་དེ་འདྲའི་བཤད་མཁན་ཡོད་བསྡད་པ་ཅིག་ཡིན་དུས་དེ་ལ་ཡང་མ་རེད་ཟེར་རྒྱུ་མེད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ར་ཤི་ཡ་གི་ནི་ཅིག་རྩ་བ་ཉིད་ནས་ཁས་ལེན་བྱེད་རུང་མ་བྱེད་པ་དེ་འདྲ་བྱེད་ཡོང་དུས་ནི་མཐའ་མ་དེ་ད་ཌོ་ནལ་ཊམ་ཕ་གི་མཐའ་མའི་གི་ཐག་གཅོད་འདྲ་དེ་ཁོ་རང་གི་ད་དེ་སྔོན་བདུན་ཕྲག་གཉིས་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་ངེས་པར་དུ་ད་ཡུ་ཁུ་རེན་མཉམ་དུ་ཞི་འགྲིག་ཅིག་དགོས་ཡོད་དེ། ད་མེད་པ་ཡིན་ན་ཨ་ནི་ཅིག་ད་བདུན་ཕྲག་གཉིས་ནང་ལོགས་ལ་ཞི་འགྲིག་ཡོང་པ་ཡིན་ན་ཡོང་གི་རེད། དེ་མ་ཡོང་པ་ཡིན་ན་ཨ་ནི་ཅིག་ཡོང་གི་མ་རེད་ཟེར་ཡ་དེ་མཐའ་མའི་གི་ཐག་གཅོད་དེ་ཁོ་རང་གི་དེ་འདྲ་བྱས་ནས་ད་ད་ལྟ་ཡིན་ན་ཉི་མ་ཞེ་དྲག་ལྷག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་དེ། ར་ཤི་ཡ་གི་ངོས་ནས་དེ་ལ་འགྱུར་བ་གང་ཡང་མེད་པ་རྦད་དེ་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་འགན་ལེན་སྲུང་སྐྱོབ་ཀྱི་ཐོག་ནས་རེད། ས་ཆ་ཕར་སྤྲོད་ཚུར་ལེན་བྱེད་པའི་གི་དེ་ཚོ་གི་ཐོག་ནས་སྔོན་མ་ནང་བཞིན་གྱི་དེ་འདྲ་གི་བསྡད་བསྡད་པའི་གི་གནས་ཚུལ་གྱི་ཐོག་ནས་ད་ཁོ་གཉིས་བར་དུ་ལ་ཨ་ནི་ཅིག་དྲག་རྒོལ་དེ་འདྲ་ཡིན་ན་ཕར་ཚུར་བྱེད་རེས་བྱེད་བསྡད་པའི་གི་ས་ཆ་གི་ཐོག་ནས་ཡིན་ན་རེད། གནམ་དམག་གི་ཐོག་ནས་ཡིན་ན་རེད། ད་དེ་འདྲའི་འགྲོ་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་དང་འབྲེལ་བའི་གི་དེ་བཞག་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ཆ་རྐྱེན་ཅིག་བཏོན་བསྡད་ཀྱི་ཡོད་རེད། ད་ཆ་རྐྱེན་དེ་འདྲ་ཡིན་ན་སྔོན་མ་བཏོན་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་ཙམ་གྱི་དེ་རིང་ནང་གི་དེ་རིང་ཁ་སང་ནང་བཞིན་ཁོ་རང་ཚོ་གི་དམིགས་བསལ་གྱི་ཞེ་པོ་ཅིག་དེ་ལ་ནན་བཤད་བྱས་བསྡད་པ་ཟེར་གྱི་རེད་བ། དེ་འདྲ་ཅིག་ཡོང་གི་ཡོད་མ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་སྐད་ཆ་བཤད་རྒྱུ་དེ་སྔོན་མ་ཡིན་ན་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཐུག་ན་འགྲིག་གི་རེད་ཟེར་ནས་ར་ཤི་ཡ་གི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་སར་གེ་ལཱ་རོབ་ཟེར་རྒད་པོ་དེ་གི་སྐད་ཆ་བཤད་གི་འདུག་བ། ཁོ་རང་རང་གི་སྐད་ཆ་བཤད་ཡ་དེ་འདྲ་མཐོང་རྒྱུ་ཡོད་རེད། ད་ཁོ་གི་རྗེས་ལ་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ད་ཁོ་རང་ཚོ་གི་ནང་ལོགས་ལ་སྐད་ཆ་བྱུང་ཡོད་རྒྱུ་རེད་བ། ནང་ལོགས་སྐད་ཆ་བྱུང་ནས་ད་ཁོ་རང་ཚོ་གི་མཐའ་མའི་ཐག་གཅོད་དེ་འདྲ་ ད་པུ་ཏིན་ཟེར་རྒྱུ་དེ་ཨ་ནི་ཛེ་ལན་སི་ཀི་ཐུག་ན་འགྲིག་གི་མེད་ཚུལ་དེ་རྒྱུ་མཚན་ཅི་རེད་ཟེར་ན་པུ་ཏིན་ཐུག་ཡ་ལ་ཛེ་ལན་སི་ཀི་ལ་དམིགས་བསལ་གྱི་ཆ་རྐྱེན་མེད་ཚུལ་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བ། བཤད་པ་མ་ཟད་པའི་གི་ཨ་ནི་ཛེ་ལན་སི་ཀི་གི་གནས་བབ་སྐད་ཆ་བཤད་ཡོང་གི་འདུག་ཛེ་ལན་སི་ཀི་གི་ད་ལྟ་གི་ཁོ་གི་འགོ་ཁྲིད་ཀྱི་གནས་བབ་ཅིག་ཡོད་རེད་བ། གོ་དབང་ཅིག་འདི་ལ་ཨ་ནི་ཁོ་རང་ཚོ་གི་སྐྱོན་འཛུགས་བྱས་ནས་ད་ད་ལྟ་ཛེ་ལན་སི་ཀི་གི་གོ་དབང་དེ་འདྲ་ཡིན་ན་ཁྲིམས་མཐུན་གྱི་གོ་དབང་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བ། Illegitimacy ལོ་ཡ། ད་ཁྲིམས་མཐུན་མ་ཡིན་པ་གི་ཨ་ནི་འགོ་ཁྲིད་ཅིག་རེད་ཟེར་ནས་ད་དེ་འདྲ་གི་སྐད་ཆ་བཤད་ནས། དེ་ཡིན་ཙང་པ་ཁོ་པུ་ཏིན་ཐུག་ཡ་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་བཤད་ན་ཁྲིམས་མཐུན་ཅིག་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་ཁོ་རང་མི་སྒེར་གྱི་ཐོག་ནས་བཤད་པ་ཡིན་ན་འགོ་ཁྲིད་ཅིག་གི་ཆ་རྐྱེན་རྩ་བ་ཉིད་ནས་མེད་དུས་དེ་པུ་ཏིན་ཐུག་ཡ་ལ་ཁོ་ལ་དམིགས་བསལ་གྱི་ཐོབ་དབང་ཟེར་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་ད་དེ་དེ་བཞག་ཨ་ནི་ར་ཤི་ཡ་གི་རྦད་དུ་ནན་བཤད་བྱེད་ས་དང་ད་ཆ་རྐྱེན་གཙོ་བོ་བཟུང་ས་ཅིག་དེ་འདྲ་ཅིག་ནས་འགྱུར་བསྡད་ཤག་དེ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ཅི་ཟེར་གི་རེད་གོ་ད་ཛེ་ལན་སི་ཀི་ཟེར་ཡ་དེ་རྦད་དུ་ཁོ་རང་ཁྲིམས་མཐུན་གྱི་ཅི་ཟེར་གི་རེད་གོ་འགོ་ཁྲིད་ཅིག་མ་ཡིན་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ཆབ་སྲིད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཞི་བདེ་གི་ད་ཅི་ཅི་ཟེར་གི་རེད་གོ་གྲོས་མོལ་གི་ཐོག་ནས་མཚན་རྟགས་འཇོག་པ་ཡིན་ན་ཨ་ནི་དེའི་ཁྲིམས་མཐུན་གྱི་ཡིག་ཆ་ཅིག་ཆགས་གི་མ་རེད་ཟེར། Legal document ལོ་ཡ་ཅིག་རྩ་བ་ཉིད་ནས་ཆགས་གི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཡུ་ཁུ་རེན་ལ་ད་ལྟ་ཁྲིམས་མཐུན་གྱི་འགོ་ཁྲིད་ཅིག་ཡོད་མ་རེད། དེ་མེད་དུས་ཙམ་པ་དེའི་གི་ཞི་བདེ་གི་ཅི་ཟེར་གི་རེད་གོ་གྲོས་མཐུན་ལ་མཚན་རྟགས་འཇོག་པ་ཡིན་ན་དེ་ཁྲིམས་མཐུན་ཅིག་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཁོ་རང་ཚོ་གི་བཤད་བསྡད་རྒྱུ་དེ་ཛེ་ལན་སི་ཀི་ཟེར་ཡ་དེ་ཁྲིམས་མཐུན་གྱི་འགོ་ཁྲིད་ཅིག་མ་ཡིན་ཚུལ། ད་མདོར་བསྡུས་པ་ཡིན་ན་ར་ཤི་ཡ་གི་ཛེ་ལན་སི་ཀི་ཟེར་ཡ་དེ་ཡུ་ཁུ་རེན་གྱི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་ཀྱི་མེད་པའི་གི་ད་དེ་ཆ་རྐྱེན་དེ་ཁོ་རང་ཚོ་གི་ད་དེ་ག་རྦད་དུ་ཤུགས་ཆེ་ཤོས་བཏོན་ནས་དེ་གལ་ཆེ་ཤོས་ལ་འཛིན་ནས་ད་དེའི་གི་ཐོག་ནས་ཨ་ནི་རྦད་དུ་ཁ་གཡར་ནས་ད་ཁོ་གཉིས་བར་ལ་ཞི་འགྲིག་བྱེད་རོགས་བྱེད་གི་མེད་པ། ཨ་ནི་ཞི་འགྲིག་བྱེད་གི་མེད་པ་དེ་གསལ་པོ་ག་འདྲ་ཞིག་ཆགས་ཚར་རེད་ཟེར་ན་ད་སྔོན་མ་ཡིན་ན་ཛེ་ལན་སི་ཀི་ཐུག་རྒྱུ་ཁོ་རང་ཚོ་གི་འདྲི་ཚུལ་བཤད་ཡོད་རེད། བཤད་ནས་ཨ་ནི་དེ་ཐུག་དགོས་ཡོད་ན་ད་དེ་གནད་འགག་ཆེན་པོ་ཅིག་ཡིན་དུས་དེ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གི་རེད། དུས་ཚོད་ག་ལ་གང་འཚམ་ཅིག་འགོར་གི་རེད་ཟེར་དུས་སྐབས་དེ་དུས་ཨ་ནི་ཀྱི་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གྲོས་མཐུན་བྱས་ནས་བདུན་ཕྲག་གཉིས་ཙམ་ཅིག་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་དུས་དེ་རྦད་དུ་འདང་ངེས་ཤེས་པ་ཅིག་ཡིན་པ་ཤེས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྗེས་ལ་ད་ཁོ་རང་ཚོ་སྐད་ཆ་བཤད་རྒྱུ་ཅི་རེད་ཟེར་ན་ཛེ་ལན་སི་ཀི་གི་ཁྲིམས་མཐུན་གྱི་འགོ་ཁྲིད་ཡིན་མིན་གྱི་ཐོག་ནས་སྐད་ཆ་བཤད་ནས་དེ་ཁྲིམས་མཐུན་མ་ཡིན་པ་ལ་བསྒྲུབས་ནས་ད་དེ་ཐུབ་རྒྱུ་ཨ་ནི་ཅིག་རྩ་བ་ཉིད་ནས་ཁོ་ལ་གོ་དབང་མེད་ཚུལ་གྱི་ཐོག་ནས་དེ་འདྲ་བཤད་ཡོང་དུས་ཙམ་པ་ད་ལྟ་ར་ཤི་ཡ་གི་ཅི་བཤད་ཡོད་རེད་ཟེར་ན་ད་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཐུབ་རྒྱུ་ལ་འཆར་གཞི་རྩ་བ་ཉིད་ནས་མེད་ཟེར། དེ་ག་རེ་ཟེར་ན་ཛེ་ལན་སི་ཀི་དེ་ཁྲིམས་མཐུན་མ་ཡིན་པ་ཅིག་ཡིན་དུས་དེ་ལ་དམིགས་བསལ་གྱི་ཐོབ་དབང་ཟེར་ཡ་གང་འདྲ་ཅིག་མི་འདུག་ཟེར་ནས་ད་དེ་ལབ་ཡོང་དུས་ཙམ་པ་ཁོ་གཉིས་བར་ལ་ཐུག་རྒྱུ་ཞི་འགྲིག་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་གཙོ་བོ་དེ་ནི་ཌོ་ནལ་ཁྲམ་ཕུ་བཤད་བསྡད་རྒྱུ་ཅི་རེད་ཟེར་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དངོས་གནས་དྲང་གནས་ཀྱི་མེ་འཕེན་མཚམས་འཇོག་དང་ཞི་འགྲིག་ཅིག་ཡོང་དགོས་ཡོད་ན་ངེས་པར་དུ་ཛེ་ལན་སི་ཀི་དང་པུ་ཏིན་གཉིས་ཐུག་དགོས་རེད་མ་གཏོགས་དེ་ཡོང་གི་མི་འདུག་ཟེར་ནས་ད་ཁོ་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ལ་རང་བཞིན་གྱི་རྒྱབ་འགལ་གཅིག་དང་གཉིས་པ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ད་ཅི་ཟེར་གི་རེད་གནས་ཚུལ་གསར་པ་ཅིག་བཀོད་ནས་ཛེ་ལན་སི་ཀི་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་ད་ཛེ་ལན་སི་ཀི་དེ་ཁྲིམས་མཐུན་མ་ཡིན་པ་བསྒྲུབས་ནས་ཨ་ནི་དེ་ཡོང་གི་མི་འདུག་ཟེར་ནས་ད་དེ་འདྲ་གི་ཁ་གཡར་ནས་ཨ་ནི་ད་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ད་ཨ་མི་རི་ཀ་དང་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་དེ་བཞིན་གྱི་ཛེ་ལན་སི་ཀི་ད་ཅི་ཟེར་གི་རེད་ཡུ་ཁུ་རེན་ཁོ་རང་ཚོ་གི་བཏོན་པའི་གི་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་གྲོས་འགོ་བཏོན་པ་དེ་ལ་ད་ར་ཤི་ཡ་གི་རྩ་བ་ཉིད་ནས་ངོས་ལེན་མེད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་རིང་ཕྱི་ཟླ་8པའི་གི་ཚེས་པ་27ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་ག་རེ་ལབ་འདུག་ཟེར་ན་ད་དེ་འདྲའི་ར་ཤི་ཡ་གི་བཤད་རྒྱུ་དེ་ལ་ཨ་ནི་ཁོ་རང་གི་ངོས་ལེན་རྩ་བ་ཉིད་ནས་མེད་པ། ཨ་ནི་དེས་ད་ར་ཤི་ཡ་གི་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད་ད་སྐད་ཆ་ཆོ་མེད་འཇོག་གི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད་ཟེར་ནས་ཁོ་གི་དེ་བཤད་གི་འདུག་དེ་བཤད་པ་དང་མཉམ་དུ་ལ་ད་གལ་སྲིད་ར་ཤི་ཡ་གི་དངོས་གནས་དྲང་གནས་ཀྱི་སྐད་ཆ་དེ་འདྲ་བཤད་པ་རྣམས་ཀྱི་ལག་བསྟར་བྱས་ནས་ཛེ་ལན་སི་ཀི་མཉམ་དུ་མ་ཐུག་ཞི་འགྲིག་ཡོང་ཡ་ལ་གང་ཡང་མ་བྱས་དེ་འདྲ་གི་གནད་དོན་ཆགས་སོང་ན་ཁོ་གི་ད་ཅིག་དེ་སྔོན་ནས་ཁོ་སྐད་ཆ་བཤད་ཡོད་རེད་བ། ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་དེ་ཡིན་དུས་ཙམ་པ་ཨ་ནི་ཁྲིམས་ཆད་དེ་གཏོང་ནས་གཏོང་ཡ་གཙོ་བོ་དེ་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་དམག་འཁྲུག་ཆེན་པོ་ཅིག་ཡོང་རྒྱུ་ལ་རྩ་བ་ཉིད་ནས་ཐེ་ཚོམ་ཡོད་མ་རེད་དེ། ཁོ་གི་ར་ཤི་ཡ་ལ་ཨ་ནི་ཅི་ཟེར་གི་རེད་རྒྱལ་སྤྱི་གི་ཁྲིམས་ཆད་ཟེར་གི་རེད་བ། སེང་ཤན་ལབ་ཡ་འདི་ཆེན་པོ་གཏོང་གི་ཡིན་ཟེར་ཏེ་གཏོང་རྒྱུ་དེ་སྔོན་མ་ནང་བཞིན་མ་ཡིན་པ་ཧ་ལས་པ་གི་ཚབས་ཆེན་དེ་འདྲ་གཏོང་གི་ཡིན་ཟེར་ནས་ད་ཁོ་རང་གི་སྐད་ཆ་དེ་ད་གསར་ཤོས་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཟེར་གི་རེད་བ། ཞི་འགྲིག་དང་འབྲེལ་བའི་ཐོག་ནས་ཁོ་གི་དེ་འདྲ་བཤད་ནས་མདོར་བསྡུས་པ་ཡིན་ན་ཁོ་གི་ད་རེས་ཌོ་ནལ་ཁྲམ་ཕུ་གི་སྐད་ཆ་འདི་ར་ཤི་ཡ་ལ་དགག་པ་ཧ་ལས་པ་གི་ཆེན་པོ་རྒྱག་ཡོད་པ་དང་མཉམ་དུ་ཡུ་ཁུ་རེན་གྱི་ཐོག་ལ་རྒྱབ་རྩ་ཧ་ལས་པ་གི་བརྟན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ད་རེས་ཌོ་ནལ་ཁྲམ་ཕུ་གི་དངོས་གནས་དྲང་གནས་ཀྱི་ཅིག་ཅི་ཟེར་གི་གོ་ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཡིན་ན་ཡིན་རིགས་ཆོག་པའི་གི་ཅིག་ཉམ་ཆུང་གི་རྒྱབ་ལ་ལངས་ནས་དྲང་བདེན་གྱི་རྒྱབ་ལ་ལངས་ཟེར་རྒྱུ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་རྣམ་པ་འདྲ་ཅིག་ཐོན་བསྡད་པའི་གི་ཁོ་གི་ད་རེས་སྐད་ཆ་བཤད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ན་ད་ཁོ་གི་བཤད་རྒྱུ་ཙམ་རེད་མ་གཏོགས་དེ་དངོས་སུ་ད་གལ་སྲིད་ར་ཤི་ཡ་གི་ལག་བསྟར་མ་བྱས་པ་ཡིན་ན་དེ་ཁོ་གི་བྱེད་གི་རེད་དམ་མ་རེད་ཟེར་རྒྱུ་དེ་ཡང་བསམ་བློ་གཏོང་རྒྱུ་རེད་བ། ད་དེ་མ་བྱུང་བར་དུ་ང་ཚོ་གི་ད་ལྟ་ཁོ་སྐད་ཆ་དྲང་མོ་བཤད་ཟེར་དེ་ད་ག་རང་རེད་ཟེར་ནས་ཚིག་ཐག་བཅད་ཐུབ་གི་མ་རེད་བ། ཡིན་པ་ཡིན་ནི་ཁོ་གི་ད་རེས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཅི་ཟེར་གི་རེད་གོ་ནན་པོ་ ར་ཤི་ཡ་ལ་ཁ་གཏད་ངན་པ་བཅག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ལྟ་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་རྒྱུ་འགའ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ད་ར་ཤི་ཡ་དེ་ཨ་ནི་ཅིག་ཛེ་ལན་སི་ཀི་ཐུབ་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ན། ད་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་གི་ད་ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ད་ཆད་པ་བཅད་རྒྱུ་ཟེར་རྒྱུ་རེད་བ། སེང་ཤན་ལབ་ཡ་འདི་ཤུགས་ཆེན་པོ་གཏོང་བའི་གི་ད་དེའི་གི་ཐོག་ནས་ཏན་ཏན་ཛེ་ལན་སི་ཀི་དང་པུ་ཏིན་གཉིས་སྐད་ཆ་བཤད་ཐུབ་ཡ་དེ་བཟོ་ཡ་གི་ད་ནུས་པ་ཡོད་རེད། ད་དེ་མ་གཏོགས་གཞན་པ་ད་ནུས་པ་གང་ཡང་མེད་པའི་གི་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ཨ་མི་རི་ཀ་གིས་དངོས་གནས་དྲང་གནས་ཀྱི་ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ཆད་ཆེན་པོ་ཞིག་གཏོང་བ་ཡིན་ན། ར་ཤི་ཡ་དེ་ལ་ཧ་ལས་པ་གི་ཆི་ཟེར་གི་རེད་གོ། ཕམ་ཁ་ཆེན་པོ་ཞིག་བཟོ་ཐུབ་ཡ་གི་ད་གང་ལྟར་དེ་འདྲ་གི་ཡོད་པའི་གི་རྟགས་མཚན་ཅིག་རེད་བ། ད་དེ་འདྲ་མེད་པ་ཡིན་ན་ཁོ་དེ་གི་སྡིགས་ར་གཏོང་བ་ཡིན་ན་ཁོ་དེ་ལ་ཞེད་གི་མ་རེད། མ་ཞེད་པ་ཡིན་ན་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡོང་ཐུབ་གི་མ་རེད་བ། དེ་ཡིན་ཙམ་པ་ད་དེ་ཁོ་གཉིས་བར་ལ་ཐུག་རྒྱུ་དེ་ཆེས་མཐའ་མའི་གི་གོ་སྐབས་འདྲ་མ་སོང་ན་ད་གང་ལྟར་དེ་འདྲ་ཅིག་རེད་ཟེར་ཡ་གི་གནད་དོན་དེ་ད་ཛ་དྲག་ཆེན་པོ་འགྱུར་ནས། ད་ལྟ་ཡིན་ན་ད་ར་ཤི་ཡ་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཞི་བདེ་གི་འགན་ལེན་གི་ཐོག་ནས་ཡིན་ན་རེད། ས་ཆ་གི་ཐོག་ནས་ཡིན་ན་རེད། ཁས་མི་ལེན་པ་མ་ཟད་པའི་གི་ད་དེ་རྒྱ་ལེན་བསྡད་རྒྱུ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཛེ་ལན་སི་ཀི་གི་འགོ་ཁྲིད་དེ་ཁྲིམས་མཐུན་མ་ཡིན་པ་དེ་བསྒྲུབས་ནས། ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ཞི་འགྲིག་དང་མ་ཕན་མཚམས་འཇོག་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་ར་ཤི་ཡ་གི་ངོས་ནས་རྦད་དེ་ཐག་བཅད་ཟིན་པའི་གི་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་མཐའ་མ་དེ་རིང་གི་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ལ་ཁོ་རང་ཚོ་གི་བསམ་ན་ཅིག་གཏོང་ནས། ཅིག་འགྱུར་བ་ཅིག་ཡོད་ན་ཡོད་རེད། དེ་མེད་པ་ཡིན་ན་ནི་ཨ་ནི་ཁོ་གཉིས་བར་ལ་ད་ཡོང་རྒྱུ་རྩ་བ་ཉིད་ནས་མེད་པ་ཡིན་དུས། དེ་གི་ཐོག་ལ་ད་ཨ་མི་རི་ཀ་གིས་ཡང་ཅིག་ད་ཅི་ཟེར་གི་རེད་གོ། རྒྱལ་སྤྱི་གི་ཁྲིམས་ཆད་ངན་པ་ཅིག་གཏོང་སོང་ན་ད་གནས་སྟངས་ག་རེ་ཆགས་རེད་ཟེར་རྒྱུ། ད་དེ་འདྲ་གི་གླེང་རྒྱུ་ཆེན་པོ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།